སྔོན་མ་སྤང་རི་སྙིང་རྗེ་མོ་གཅིག་ཡོད་རེད། སྤང་རི་དེ་ཆེན་པོ་ཡོད་རེད། སྤང་རི་དེ་ལ་རྩྭ་ལྗང་ཁུ་མང་པོ་དང་ཆུ་གཙང་མ་མང་པོ་ཡོད་རེད། དེ་ལ་གཡག་ཨ་ཕ་གཅིག་དང་འབྲི་ཨ་མ་བེའུ་གཉིས་མཉམ་དུ་སྡོད་ཀྱི་ཡོད་རེད། ཁོང་ཚོ་མཉམ་དུ་སྡོད་ཀྱི་ཡོད་རེད། བྱས་ཙང་སྤྱང་ཀིས་ཟ་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་སྤྱང་ཀི་ཡོང་བ་རེད། སྤྱང་ཀིས་གཡག་གཞན་པ་གཅིག་ཟ་བ་རེད། བེའུ་ཆུང་ཆུང་གཅིག་གིས་དེ་མཐོང་དུས་བེའུ་ཆུང་ཆུང་ཞེད་ཐག་ཆོད་པ་རེད། ཨ་ཕ་ལ་སྤྱང་ཀི་སླེབས་སོང་། གཡག་གཅིག་ཟ་སོང་ལབ་པ་རེད། ཨ་ཕ་གིས་དེ་ཡོད་མ་རེད། ཞེད་དགོས་མ་རེད། ང་ཚོ་མཉམ་དུ་སྡོད་ན་སྤྱང་ཀིས་ཟ་ཐུབ་ཀྱི་མ་རེད། མཉམ་དུ་མ་སྡོད་ན་སྤྱང་ཀིས་ཟ་གི་རེད། དེ་འདྲ་བསླབ་བྱ་བརྒྱབ་དུས་བེའུ་ཆུང་ཆུང་གིས་ནང་མི་དང་མཉམ་དུ་སྡོད་དགོས་པ་ཧ་གོ་བ་རེད།